གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་དེ་རྒྱུན་གནས་ཡོང་མིན་ངེས་གཏན་མེད་པའི་གནས་སྟངས་འདིའི་འོག་ལ། པེ་ལི་སི་ཐན་བ་ཚོས་རང་གི་མི་ཚེ་བསྐྱར་གསོ་བྱེད་རྒྱུར་འབད་བརྩོན་བྱེད་བཞིན་པའི་སྐབས་འདིར། ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རི་གཞུང་གིས་འཇིགས་སྐུལ་བར་ངོས་འཛིན་བྱས་པའི་ཧ་མ་སི་སྒྲིག་འཛུགས་ཀྱིས་ཨི་ཟི་རལ་གྱི་མི་སེར་ལྷག་འཕྲོས་དེ་དག་འཕྲལ་དུ་གློད་གྲོལ་མ་བཏང་ཚེ། མཇུག་འབྲས་ངན་པ་ཡོང་རྒྱུ་ཡིན་པའི་ཐ་ཚིག་སྒྲོག་གནང་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་མོ་གསར་འགོད་པས་སྲིད་འཛིན་ཊམ་ལ་ཐ་ཚིག་དེའི་གོ་དོན་ཇི་ཡིན་བཀའ་འདྲི་ཞུས་པར་ཁོང་གིས་གསུངས་གསལ། You're gonna find out. ཁྱེད་ཚོས་ཤེས་རྟོགས་ཡོང་གི་རེད། ཁ་སང་ངས་གློད་གྲོལ་བྱུང་བ་འགའ་ཞིག་དང་མཉམ་དུ་གླེང་མོལ་བྱེད་རྒྱུའི་དུས་ཚོད་གང་འཚམ་བྱུང་། ཁོང་ཚོ་ལ་སྡུག་པོ་བཏང་བའི་གནས་ཚུལ་དེ་དག་ནི་ཡིད་ཆེས་དཀའ་བ་ཞིག་རེད། I can't believe how badly treated they were. སྲིད་འཛིན་ཊམ་གྱིས་རེས་གཟའ་ལྷག་པའི་ཉིན་མོ་ཧ་མ་སི་གིས་གློད་གྲོལ་བཏང་བའི་ཨི་ཟི་རལ་གྱི་མི་ཁག་ཅིག་དང་མཇལ་འཕྲད་གནང་བའི་རྗེས་སུ་ཧ་མ་སི་ལ་ཉེན་བརྡ་དེ་བཏང་ཡོད་པ་རེད། སྲིད་འཛིན་ཊམ་གཞུང་འཛིན་ཁང་གིས་ཛ་དྲག་བཀའ་ཁྱབ་བེད་སྤྱོད་གནང་སྟེ། གོ་མཚོན་ཚོང་སྒྱུར་བྱ་རྒྱུར་གྲོས་ཚོགས་ཀྱི་བཀའ་འཁྲོལ་མི་དགོས་པར། གཟའ་འཁོར་སྔོན་མའི་ནང་ལ་ཨི་ཟི་རལ་ལ་ཨ་སྒོར་དུང་ཕྱུར་4་ཙམ་གནས་པའི་དྲག་ཆས་ཆེད་གཏོང་ཐེངས་གཉིས་པ་ཞིག་གནང་ཡོད་པ་རེད། ཧ་མ་སི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཞིག་གིས་ཨི་ཟི་རལ་གྱི་གཏའ་མི་དེ་དག་གློད་གྲོལ་གཏོང་རྒྱུའི་ཐབས་ལམ་ཡག་ཤོས་དེ་ནི་གྲོས་མོལ་བརྒྱུད་ནས་རེད་ཅེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་རྒྱུན་རིང་ནས་དྲག་འཐབ་འཇིགས་སྐུལ་བ་ཚོ་དང་མཉམ་དུ་གྲོས་མོལ་མི་བྱེད་པའི་སྲིད་བྱུས་ཤིག་རྒྱུན་འཛིན་གནང་ཡོད་ཀྱང་། སྲིད་འཛིན་ཊམ་གྱིས་ཨ་རི་གཞུང་གིས་འཇིགས་སྐུལ་བར་ངོས་འཛིན་བྱས་པའི་ཧ་མ་སི་སྒྲིག་འཛུགས་དང་མཉམ་དུ་ཐད་ཀར་གྲོས་མོལ་དེ་དག་འགོ་འཛུགས་བྱས་ཟིན་པ་ཡིན་ཞེས་གསུངས་ཡོད་པ་རེད། We are helping Israel ང་ཚོས་ཨི་ཟི་རལ་གྱི་མི་སེར་དེ་དག་གི་སྐོར་ལ་གྲོས་མོལ་བྱེད་ཀྱི་ཡོད་ཙང་། གྲོས་མོལ་དེ་དག་གི་ནང་ལ་ཨི་ཟི་རལ་ལ་རོགས་རམ་བྱེད་ཀྱི་ཡོད། ང་ཚོས་ཧ་མ་སི་གི་ཐད་ལ་ལས་དོན་གང་ཡང་བྱས་མེད། ང་ཚོས་དངུལ་སྤྲད་མེད། ད་ལྟ་སྲིད་འཛིན་ཊམ་གྱིས་གསུངས་པའི་གོང་ཞུས་གྲོས་མོལ་དེ་དག་ནི་ཨི་ཟི་རལ་དང་ཧ་མ་སི་གི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་འདིའི་དུས་རིམ་གཉིས་པའི་སྐོར་ལ་གྲོས་མོལ་དེ་དག་དང་ལོགས་སུ་ཡིན་པ་རེད། དུས་རིམ་དང་པོ་དེ་ཉེ་ཆར་གཟའ་མཇུག་ཏུ་མཇུག་སྒྲིལ་བྱས་ཡོད་པ་རེད། Most people are expecting མི་ཕལ་ཆེ་བས་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་གིས་གྷ་ཛའི་ནང་ལ་བསྐྱར་དུ་དྲག་རྒོལ་བྱེད་སྲིད་པའི་ཚོད་དཔག་བྱས་ནས། མེ་འཕེན་མཚམས་འཇོག་དེ་དོན་འཁྱོལ་ཡོང་གི་མ་རེད་བསམ་གྱི་ཡོད་རེད། གལ་སྲིད་དེ་འདྲ་བྱུང་པ་ཡིན་ན་མི་སེར་གློད་གྲོལ་གཏོང་རྒྱུ་ཡོང་གི་མ་རེད། དེའི་བར་ན་སྲིད་འཛིན་ཌོ་ནལ་ཊམ་གྱིས་གྷ་ཛ་དེ་བཞིན་མཚོ་ཁའི་སྤྲོ་གསེང་ས་ཁུལ་ཞིག་ཏུ་འཛུགས་སྐྲུན་བྱ་རྒྱུ་དང་། གྷ་ཛའི་ནང་ལ་པེ་ལི་སི་ཐན་བ་མི་གྲངས་ས་ཡ་2་ལྷག་ཙམ་ཡོད་པ་དེ་དག་ཨ་རབ་ཀྱི་རྒྱལ་ཁབ་གཞན་ཁག་ཏུ་གནས་སྤོ་བྱ་རྒྱུའི་འཆར་གཞི་ཞིག་བཏོན་གནང་བ་འདི་ལ། རེས་གཟའ་མིག་དམར་གྱི་ཉིན་མོ་ཨ་རབ་ཀྱི་རྒྱལ་ཁབ་ཁག་གིས་མོས་མཐུན་བྱས་མེད་པ་དང་། ཁོང་ཚོས་དེའི་ཚབ་ལ་པེ་ལི་སི་ཐན་བ་ཚོ་གྷ་ཛའི་ནང་ལ་མུ་མཐུད་འཚོ་གནས་བྱ་རྒྱུ་དང་། གྷ་ཛའི་གཞུང་སྲིད་ཀྱི་ནང་ལ་ཧ་མ་སི་ཐེ་གཏོགས་མེད་པ་བཟོ་རྒྱུའི་གྲོས་གཞི་གཞན་ཞིག་བཏོན་གནང་ཡོད་པ་རེད། སྲིད་འཛིན་ཊམ་གྱི་དཀྱིལ་ཤར་མངའ་ཁུལ་གྱི་དམིགས་བསལ་སྐུ་ཚབ་པ་སི་ཊིབ་ཝིཊ་ཀོབ་ཀྱིས། ཨ་རབ་ཡུལ་ཁག་གི་འཆར་གཞི་དེ་ནི་སེམས་པ་རྣམ་དག་གི་གོམ་པ་དང་པོ་དེ་རེད་ཅེས་དང་། ཨ་མི་རི་ཀས་འཆར་གཞི་དེ་ལ་བསྐྱར་ཞིབ་བྱེད་བཞིན་ཡོད་པས། ད་ལྟ་འདིའི་སྐོར་ལ་འགྲེལ་བརྗོད་བྱ་རྒྱུ་སྔ་དྲགས་པ་རེད་ཅེས་གསུངས་ཡོད་པ་རེད། ཨི་ཟི་རལ་གྱིས་རྒྱལ་སྤྱིའི་རོགས་རམ་དེ་དག་ཧ་མ་སི་གི་ཕྱོགས་སུ་ཁ་བསྒྱུར་བྱེད་ཀྱི་ཡོད་པའི་སྐྱོན་འཛུགས་དེ་དག་ཡང་ཡང་བསྐྱར་ཟློས་བྱས་ཏེ། རེས་གཟའ་ཉི་མ་ནས་བཟུང་གྷ་ཛའི་ནང་ལ་རྒྱལ་སྤྱིའི་རོགས་རམ་སྐྱོབ་གསོ་དེ་དག་བཀག་འགོག་བྱས་པའི་རྐྱེན་གྱིས་མངའ་ཁུལ་གྱི་ནང་ལ་ཉེར་མཁོའི་མཐུན་རྐྱེན་མེད་པའི་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད།